དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། སོ་ད་ཚང་མ་ལ་ཡང་སྔ་དྲོ་བདེ་ལེགས། ཕྱི་རྒྱལ་ཞོགས་པ་མཚན་མོ་བདེ་ལེགས། ཨོ་ད་ད་རེས་དེ་ད་རེས་23ལ་ང་ཚོ་ཇའི་པུར་ཀིད་ནི་ཕ་ཊག་ཁྲོམ་ས་རྒྱན་རྒྱག་གི་ཡོད་རེད། ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ལ་བོད་འཛོམས་ཤོག་ཟེར་དང་པོ་སེ་ར་བཏང་སོང་། ད་ང་གཉིས་དེ་ཏོག་ཙམ་ལེཊ་བྱས་སོང་། ད་ཡིན་ནའི་ད་ལྟ་དེ་ད་དེབ་དང་དེ་གའི་པུ་ར་ཁྱེར་ཤོག་ཟེར་འདུག་ང་ཚོ་ཀིད་ནི་ཕ་ཊག་གི་དེབ་འདུག་བྱས་ད་ང་གཉིས་དེ་གྲ་སྒྲིག་བྱེད་བསྡད་ཡོད། ད་ད་འདི་ང་རང་ནང་རེད། དེ་ཡིན་ཙང་ད་ད་འདི་པར་འགྲོ་བའི་གྲ་སྒྲིག་བྱེད་བསྡད་ཡོད། འགྲོ་དུས་ཙམ་གཏན་འཁེལ་གཏན་འཁེལ་བྱེད་ཆོག་ཞེས་ཚང་མ་ལོ་ལ། ད་ལྟ་ཕ་གིའི་རྒྱན་ཤོག་དེ་བླུགས་དུས་ནི་ངས་བསྟན་ཆོག་ཞེས་ཚང་མ་སུ་སུ་ལ་ཁྲོམ་ས་ག་རེ་རག་སོང་། ངས་བསྟན་ཆོག་ཞེས་ཞུ་ཡིན། འདུག་ཅེས་ད་དེ་ངའི་རུམ་དེ་རེད་ཚང་མ་ལ། ལགས་སོ་ལ། ཡ་ད་འགྲོ་འདོད་དོ་ཁྲོམ་ས་ལ་དེ། ཁྲོམ་ས་ལ་ཤོ་ལག་འདུག་ད་དེ་རིང་ཚོགས་འདུ་ཚོགས་རྒྱན་རྒྱབ་བྱས་རེད། ད་ཚོགས་ད་ཚོགས་ང་གཉིས་སྦག་སྦག་འགྲོ་ཡ་ཡིན། ཨ་ནི་ཁྲོམ་ས་སླེབས་སོང་ན་གཏན་འཁེལ་གཏན་འཁེལ་བྱེད་དགོས་རང་ས། ཡ་ད་དེ་ཇའི་པུར་ཀིད་ནི་ཕ་ཊག་ཁྲོམ་ས་དེ་སླེབས་བསྡད་ཡོད་དེ། མི་པུ་ར་འཛོམས་བསྡད་ཤག་དེ་འདུག་ཕྱིན་སྲིད་ད་ལྟ། མི་པུ་ར་ཕ་གི་རྐུབ་བཀྱག་ག་བསྡད་བསྡད་ཤག་ཏོག་ཙམ་ལེཊ་བྱས་ཤག་ང་གཉིས། དེ། ད། ང་ཚོ་དེ་ལ་ཟིག་པར་ཐང་། ཡེ། དེ། དེ་ཅིག་གཟིགས་དང་མི་མང་པོ་རེ་དེ་འཛོམས་བསྡད་ཤག་ད་ད་རེས་ཊེག་སྤྲད་ཡ་རེད་ཤག་ཕ་གི། ཁྲོམ་ས་རྒྱན་དེ་རྒྱབ་ཊེག་དེ་སྤྲད། ད། མི་ཁྲག་གི་པུ་ར་དེ་མདུན་ན་བཞུགས་ཡོད་རེད་དེ། དེ་ཕ་གི་ལག་པ་བརྐྱངས་འདུག་པས། ད་ད་ལྟ་རྒྱན་རྒྱབ་སོང་གཏན་འཁེལ་གཏན་འཁེལ་བྱེད་ཆོག་ཅིག་སྐད་ཆ་དྲི་མཁན་མང་པོ་སླེབས་ར་ནི་དེ་སྤྲད་འོ་ས་མི་སོང་སྐད་ཆ་བཤད་ཡིན་འདུག་དེ། ད་ད་ལོ་བས། ཀིད་ནི་ཕ་ཊག་ལ་རྨ་བྱ་འདི་རེ་ཞུ་ཁྲིད་བྱེད་དེ། རྨ་བྱ་སྙིང་རྗེ་འདི་རེ་ཞུ་ཁྲིད་འདུག་ད་ད། དེ་ད་ད་ཧ་དེ། ཀིད་ནི་ཕ་ཊག་ལ་བུ་མོ་མང་ཆེ་ཤུགས་ཆེ་བུ་མོ། ག་ད་རྒྱ་རྒྱ་བར་དེ་ག་ལུ། ནང་ཅི་གང་། आने वाले हैं। आने वाला। शिवसेना के थे, लेकिन ना तार। पुष्पा राज झुकेगा नहीं। ལས་པ་ཡག་པོ་ཡོང་བའི་ཡོང་བའི་སྨོན་འདུན་གཅིག་དེ་དང་ཆབས་ཅིག་ཨ་ནི་ན་ཚ་བ་མ་ཡོང་ཡག་གི་སྨོན་འདུན་བྱས། ཨ་ནི་ཕན་ཚུན་དངོས་གནས་དྲང་གནས་གཅིག་འཆམ་མཐུན་གྱི་དངོས་གནས་དྲང་གནས་ཧ་ལས་པའི་གི་ཡག་པོ་གི་ཐོག་ནས་གི་ད་ལོ་གི་དགུན་ཚོང་དེ་ཡག་པོ་ཡོང་བའི་སྨོན་འདུན་དང་ཆབས་ཅིག་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཅེས། སོ་མ་སོ་རྐྱང་ཡིན་ཏེ། ཡ་ད་དེ། ཀིད་ནི་ཕ་ཊག་གི་ཁྲོམ་ས་ནམ་བར་དང་པོ། ཁྲོམ་ས་གི་ནམ་བར་དེ། རྡོ་རྗེ་ཚང་མ། རྡོ་རྗེ་ཚང་མ་ཁྲོམ་ས་ནམ་བར་དང་པོ། ད་གཉིས་པ་སུ་དེང་ད། གསུམ་པ་རེད། ད་ལག་གི་ནམ་བར་རེད་དོ་དེ་22། 22 ནམ་བར། ཀལ་ཐིན། མེ་ཌམ་ཀལ་ཐིན། ཁྲོམ་ས་ནམ་བར་ལྔ་པ། ནམ་བར་16། ལག་གི་ནམ་བར་26། 26། སོ་སོའི་ནམ་བར་དེ་དེ་ལྟ་ཨ་ཡ། ལྔ་པ་ཆུང་བདག་ཡ་ད་ཁོ་གཅིག་ཐེངས་འདུག་སྟེ། ནམ་བར་40 ཐམ་པ། 40་ནམ་བར། ཨོ་དེ། པར་དྷན་སབ་ཀྱི་བུ། ལག་གི་ནམ་བར་44། 44། ཨ་ལེ་མོ་རེ་44། 37། 37། མོ་རེ་ཤག་ཨོ་དེ། ཡ་ད་སྟོན་སོང་། 32། 32། སྒྲོལ་མ་ལགས། 32། 35། 35། ནམ་བར་28། ནམ་བར་28། སུ་རེད། ཡང་བསྐྱར་སྒྲོལ་མ་རེད་ཤག་ལན་གཅིག་ལ། ཀྱ་སོ་པད་མ་ཨ་མོ་གི། 16་ནམ་བར། ཁྲོམ་ས་ནམ་བར་ག་ཚོད་རེད་ཤག་ཨ་མ་ལ་ཀི་རེད་ད་དེ། ཡང་བསྐྱར་ཉེ་ཁ་ཤིང་ཀི་རེ་ཕིག་དེ། Single number 7, 7. Lucky number 7. 7. 21། Token number་21། སུ་རེད་21། ཨ་ལེ་ཟླ་ལོར་ཆོས་སྒྲོན་ལགས། ལག་གི་ནམ་བར་8་པ། 8་ནམ་བར། 16 17་ཅི་ལས། Number 23. 23, 23། 23། 23། མོ་རེ་ཤག 31། Yeah, token number་20. Token number་20. Number་14, token number་14. Token number་14. 14་ནམ་བར་བུ་ཕྲུག་ཐེངས་ཐེངས་ཨ་སུ་ཐེངས། Number་29. 29། 29། Token number་29. 29། སུ་རེད། ཨ་ལེ། ནོར་གྱི། 36་ཁེལ་སོང་གོ། ད་ཡང་དེ་མར་ཁུ་ཅིག་རག་སོང་དེ། མར་ཁུ་མར་ཁུ་བཏུང་ཡ་རེད་མར་ཁུ། Number་24. 24. Token number་24. ཨ་ཅག་བཟང་མོ་ལགས། ཡ་ནམ་བར་10་པ་དེ། རིག་འཛིན། མར་ཁུ་བཏུང་ཡ་རེད་མར་ཁུ། མར་ཁུ་བཏུང་ཡ་རེད་དེ། ནམ་བར་11། 11་ནམ་བར། ཡ་25་ནམ་བར་ཚེ་རིང་ཕུན་ཚོགས། ཀར་ནམ་བར་དང་པོ་རེད། ཀར་ནམ་བར་དང་པོ། དེ། ཨ་ཅོ། ये अचो है, अचो। इसका नाम है तमा तमा। तमा तमा। ཁོ་ཟླ་ཉིན་དེ་རང་ཅག་ཡིན་ཟེར་ཕལ་ཆེར། ཟླ་ཉིན་དེ་ཟེར་ཟླ་ཉིན་དེ། ཡ་ནམ་བར་18། ནམ་བར་18་ནམ་བར། ནམ་བར་18། 18་ནམ་བར་སུ་རེད་ད། ནམ་བར་43། 43། ཁོ་རང་སྤུན་ཀྱག་གཉིས་མཉམ་དུ་ཡིན་ས་རེད་ད་ཡང་། ཡ་ཡ་ཡ་ཡ། 34་ཁོ་རེད་ཤག། 33། 33། སུ་རེད། 33། ཨ་ལེ། མི་འགྱུར། 33། ཡ་མོ་ལ་6་ནམ་བར་དེ་མོ་དཔེ་དཔེ་ཀོ་ཞུ་འདུག་ཨེ། དེ་རྐང་དེ་ལ་ངས་དེ་ལ་དཔེ་ཀོ་ཞུ་འདུག། པར་ཐན་ག་རེ་བཞག་རེད། འདི་ངས་དེ་པར་ཐན་ད་ལྟའི་པར་ཐན། ཝ། ད་ལ་དེ་ཚང་བ་རེད། ཨོ་དེ་དེ། ཨ་ནི་44་ར། ནམ་བར་17། མར་ཁུ་རེད་མར་ཁུ་མར་ཁུ་མར་ཁུ་དིང་དིང་ལ། རྫ་མ་མགོ་ལ་གོན་ཟེར། དེ་ལག་ཏྲ་རེད། ལག་ཏྲ་ལག་ཏྲ། ཨོ་ད་དེ་ནས་ཡ། དེ་ནས་ཡ་སོར་ཏི་ག་བཏང་གི་མེད་ད། ཁ་སི་ཊ་མར་སོར་ཏི་ག་བཏང་གི་མེད་དེ་ནས་ཡ། ཡ་ད་དེ། དེ་ཁྲོམ་ས་དེ་ངའི་རེད། དེ་ད་ད་དེ་ཡ། ད་མི་པུ་ར་སོ་སོ་ཁྲོམ་ས་ལ་བལྟ་འདི། གན་རྒྱབ་ཚར་རོ། དེ། དེ་ང་ཁེལ་སོ། དེ་རྡོར་ཚང་བ་རེད་དེ། ང་གཉིས་ཁ་བརྡ་རེད། ད་ཡ་གི། ཡ་ད་དེ་གཅིག་གཟིགས་རོགས་གནང་ཞུ། དེ། ས་ད་གིན་ཉིན་གུང་རྒྱབ་ནས་བྱས་ཏེ་ཊེག་རྒྱག་འགོ་བཙུགས་ཡིན། ད་དེ་ཁོང་ཚོ་པུ་ར་ཊེག་རྒྱབ་བསྡད་ཡོད་རེད། ཚང་མ་དེ་མི་ལག་དེ་གཅིག་གཉིས་གསུམ་བཞི། ཕོ་གསར་བཞི་དང་མོ་གསར་གཅིག། ངའི་ཕོ་གསར་ཕ་གི་གོང་རྒྱབ་གཉིས། ཨ་ནི་མོ་དེ་ཅ་ལག་བགོ་བཤའ་རྒྱག་ཡིན། ཡ་ད། कैसे? འོ་དེ། ད་ང་ནི་གྲོད་ཁོག་ལྟོགས་སོང་ད་ཁ་ལག་ཟ་ཡིན། ཁོ་ཚོ་ནི་ཟ་ནས་ཟ་མ་ཟ་མ་ཟ་ཧ་གོ་མེད། ཨ་ནི་ང་རང་དེ་ཁ་ལག་བླུགས་ཡིན་ད། ད་རེས་ཁ་ལག་འབྲས་དང་ལི་བཟོས་ཡིན། ཁོ་ཚོ་པུ་ར་འབྲས་དང་ལི་དགོས་ཡོད་ས་གཡོག་པོ་དེ་ཚོ། ཡ་ཡ། ཨ་ནི་ད་ད་ག་རང་མཚམས་བཞག་ཡིན་ད་རིང་། ཨ་ནི་ཚང་མ་ལོ་གཟིམ་འཇག་གནང་དགོས། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་ཤེར་ལའིཀ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཞུ་གི། ལགས་སོ། བའི་བའི།